སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། ཆོས་བཤད་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཡ་ད་ད་རེས་ཨེ་ནི་ད་སྔོན་ལ་སེམས་བསྐྱེད་མཆོད་པ་བྱས་བྱས། ཨེ་ནི་དེའི་གཞུག་གུ་དེ་ཕལ་ཆེར་དུས་ཚོད་ཡོང་མདོག་ཁ་པོ་རེད། ཨེ་ནི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་ཅིག་ང་འདི་བྱེད་སྙིང་འདོད་སོང་། ད་སེམས་བསྐྱེད་ལ་ཨེ་ཞིག་བླ་མ་རྒྱལ་བ་ཤཱཀྱ་ཐུབ་པའི་ཆ་ལུགས་ཅན་དུ་བྱས་ཟེར་ཞིག་ཡོད་རེད། ཨེ་ནི་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཞིག་རེད། པའི་ཧམ་པ་རུ་ཏོག་ཞུས་ན་བཅོམ་ལྡན་འདས་ཀྱི་རྗེས་འབྲང་། རྒྱལ་བ་སྲས་དང་བཅས་པའི་བློས་འཁེལ་ས་ཅིག་གི་དགེ་སློང་ཅིག་ཆགས་བསྡད་ཡོད། སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། གསུངས་པ་ནང་བཞིན་ད། གང་ལྟར་སྟོན་པ་བཀའ་དྲིན་ཅན་གྱི་གསུང་ལ་སློབ་སྦྱོང་བྱས་ནས། དེ་ཡང་དབང་རྟུལ་དད་པའི་རྗེས་འབྲང་མིན་པ་བྱས། དབང་རྣོན་ཆོས་ཀྱི་རྗེས་འབྲང་གི་འདུག་སེ་བརྟག་དཔྱད་བྱས། ཨེ་ནི་དེང་དུས་ཀྱི་འཛམ་བུ་གླིང་གི་ཤེས་ཡོན་དེ་འབྲེལ་ནས་འདུག་སེ་ད་བསམ་བློ་བཏང་ནས། ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་ཤེས་ནས་དད་པ་ཐོབ་པ་ཅིག་ཆགས་བསྡད་ཡོད། ཨེ་ནི་ཆུང་ཆུང་སྒང་ནས་ལྷ་ས་གཙུག་ལག་ཁང་གི་ཨེ་ནི་རྟེན་གྱི་མཆོག་སྟོན་པ་ཐུབ་པའི་དབང་པོ་དེའི་སྐུ་མདུན་ནས་དགེ་བསྙེན་སྒྲུབ་ཡག་དང་། ཨེ་ནི་དེ་ནས་ཨེ་ནི་དགེ་ཚུལ་སློང་དགེ་སློང་སྒྲུབ་ཡག་དེ་ལྷ་སའི་གཙུག་ལག་ཁང་གི་ཇོ་བོའི་སྐུ་མདུན་ལ་ཡ། ཨེ་ནི་གླིང་སྤྲུལ་རྡོ་རྗེ་འཆང་གི་བདག་གི་རྩ་བའི་བླ་མ་རེད། གལ་ཆེ་ཤོས་ཤིག་རེད། ཨེ་ནི་ཁོང་གི་སྐུ་མདུན་ནས་ངས་བསྙེན་རྫོགས་བསྒྲུབས་བྱས། འོ་ད་དུས་ད་ལྟ་བར་དུ་གཉིད་ལམ་ཚུན་ཆད་ལ་ང་དགེ་སློང་ཡིན་བསམ་པའི་འདུ་ཤེས་དེ་ཤུགས་ཆེན་པོ་ཞིག་བསྡད་ཀྱི་ཡོད། སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། ཨེ་ནི་ལོ་ཆུང་ཆུང་སྒང་ནས་ཨེ་ནི་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་བློ་ལ་ཟིན། ཨེ་ནི་དེ་ནས་རིམ་པས་ཀྱི་བསྡུས་གྲྭ་སྦྱངས་བྱས། བློ་རིག་རྟགས་རིགས་འདི་གྱད་འདི་གྱད་མར་སྦྱངས་ནས། ཨ་ད་བྱས་ནས་ རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། ཨེ་ནི། དེ་རིང་ཁ་སང་ཡིན་ནའི་ཨེ་ནི། གཞུང་ཆེན་གྱི་དཔེ་ཆ་དེ་ཚོ་གྲས་དེ་དུས་ཚོད་ཡོད་པའི་ཁ་ཐུག་ལ་ཨེ་ནི་ཀློག་བསྡད་ཀྱི་ཡོད། ལྷག་པར་དུ་ཡང་དབུ་མ་འཇུག་པ། འཇུག་པ་རང་འགྲེལ། ད་དབུ་མ་འཇུག་པ་ཆུང་ཆུང་སྒང་ནས་བློ་ལ་ཟིན་ཡོད་རེད་བ། འཇུག་པ་རང་འགྲེལ་འདི་ངས་ཀློག་བསྡད་ཀྱི་ཡོད། ཞེ་པོ་ཅིག་གི་འདི་འདུག་ནུས་པ་ཆེན་པོ། ཡག་པོ་ཞེ་པོ་ཅིག་འདུག་འཇུག་པ་རང་འགྲེལ་གྱི་བཤད་ལུང་ཞིག་ཐོབ་བསྡད་ཡོད་རེད། བྱས་ནས་ད་འོ། གང་ལྟར་སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། ཨེ་ནི་རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་། ཉིན་རེ་བཞིན་དུ་ཨེ་ནི། གཙོ་ཆེ་ཤོས་བྱང་ཆུབ་ཀྱི་སེམས་དང་། ཨེ་ནི་སྟོང་ཉིད་ཀྱི་ལྟ་བ་གི་ཉིན་རེ་བཞིན་དུ་ཨེ་ནི། ཡ་ཞོགས་ཀས་ལངས་པ་ད་ག་ཨེ་ནི་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་རྟེན་འབྲེལ་བསྟོད་པ་ཞིག་བཏོན། དེ་ནས་མར་བྱས་ནས་རྟེན་འབྲེལ་གྱི་བསྟོད་པ་མར་བཏོན་ཡོང་དུས་ཙང་ནས། བརྟེན་ནས་བཏགས་པ་བརྟེན་ནས་འབྱུང་བ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་དེ་ནི་ཐག་བཅད། ད་དེ་འདྲའི་གི་སྟོང་ཉིད་སྒོམ་ཡག་དགོས་པ་དེ་རང་ཉིད་ཐར་པ་ཐོབ་ཡག་གི་ཆེད་ཙམ་མ་ཡིན་པ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། འོ་དེའི་སྨོན་ལམ་བརྒྱབ་བྱས་འགྲོ་བསྡད་ཀྱི་ཡོད། ད་ད་རེས་དེ་ཨེ་ནི་ང་གང་ལྟར་ཅིག་གི་ས་གནས་ག་པར་ཕྱིན་པ་ཡིན་ན་ཡང་། སྟོན་པ་བཀའ་དྲིན་ཅན་གྱི་ད་པའི་སྐུ་ཚབ་ཀྱི་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་རང་འཇོན་དྲགས་པ་ད་གང་ཡང་མ་རེད་དེ། ཡིན་ནའི་ད་ལོ་རྒྱུས་ཀྱི་ཐོག་ནས་དེ་འདྲའི་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་ཨེ་ནི་ང་རང་ངོས་ནས་ད་གང་ལྟར་སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཨེ་ནི་ང་རས་ཉམས་ལེན་ཧུར་ཐག་བྱས། ཨེ་ནི་ངས་ངོ་ཤེས་པ་ཚོ་ལ་ཨེ་ནི་སངས་རྒྱས་ཀྱི་ཆོས་ཚུལ་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པ། ཅིག་དད་པ་ཙམ་མ་ཡིན་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་བྱས་ནས། དཔྱད་པ་བྱས་དཔྱད་པ་བྱས་ནས། ཨེ་ནི་ཕྱོགས་གཅིག་ནས་ཆོས་རྣམས་ཀྱི་ཡིན་ལུགས་དེ་དཔྱད་པ་བྱས་ནས། རང་ངོས་ནས་གྲུབ་མེད་པ། ཅིག་བསམ་བློ་བཏང་ནས་དཔྱད་ཡོང་དུས་ཙང་ནས་འདི་གསལ་པོ་འདུག་ག་རྟེན་འབྱུང་ཟེར་ཡ་ཁོ་རང་རྟེན་ཞེས་ཆོས་ཉིད་མི་འདོར་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མའི་བཀའ། འོ་ད་གསུངས་བསྡད་ཡ་འདི་རེད་ཤག་རྟེན་འབྱུང་ཟེར་ཡ་གི་ཚིག་གཉིས་པོ་འདི་གིས་དངོས་གནས་དྲང་གནས་ཀྱི་རང་བཞིན་གྱིས་སྟོང་པ། དེ་ལྟར་ན་ཡང་ཐ་སྙད་དུ་ཨེ་ནི་བྱ་བྱེད་ཐམས་ཅད་ལོ་འཐད་པ། འོ་ད་སྣང་སྟོང་གཉིས་ཚོགས་དེ་བསམ་བློ་གཏང་གི་ཡོད་རེད། འདུག་བྱས་ནས་ད་གང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ལ་ཡང་བསམ་བློ་ག་ཚོད་ཐུབ་ཐུབ་གཏང་གི་ཡོད། ཅིག་ག་ལ་གང་འཚམ་གྱི་ཅིག་སྒྱུ་མ་ལྟ་བུ་ཟེར་ཡག་གི་སྣང་བ་འཆར་ཡག་དེ་ཧ་ལམ་ཧ་ལམ་ཡོང་བསྡད་མཁན་རུ་བྱེད་ཀྱི་འདུག་ད་དེ་ནས་བྱང་ཆུབ་ཀྱི་སེམས་སྐོར་ལ་ཨེ་ནི་ངས་སྤྱོད་འཇུག་ཡང་ཡང་ཀློག་གི་ཡོད་རེད། དངོས་གནས་དྲང་གནས་ཀྱི་ད་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་རྒྱུད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཅེས་གསུངས་བཞག་དངོས་གནས་དྲང་གནས་ཀྱི་བྱང་ཆུབ་ཀྱི་སེམས་ཟེར་དེ་དེ་གི་རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡོང་གི་རེད། གཞན་དོན་སྒྲུབ་ཡ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡོང་གི་རེད། འཕྲལ་དུ་བདེ་བ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡོང་གི་ཡོད་རེད། ཨ་ནི་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཚོགས་བདེ་བླག་ཏུ་རྫོགས་ཡ། སྒྲིབ་པ་སྦྱང་ཡ་དེ་འདྲས་བྱས་ནས་ཨ་ནི་ས་ལམ་བགྲོད་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཨོ་ད་ཐོབ་ཐུབ་པ་ཞིག་ཡོང་ས་རེད་བསམ་པ་ཅིག་གིས་སེམས་ལ་ཡ་ཅིག་གདེང་ཚོད་རུ་དགའ་རུ་ཅིག་ཡོང་བསྡད་ཡ་ཞིག་འདུག་ག་ཨོ་ད་འདུག་བྱས་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉིན་རེ་བཞིན་དུ་ཉམས་ལེན་ཨོ་ད་ག་ཚོད་ཐུབ་ཐུབ་བྱེད་ཀྱི་ཡོད་རེད། ཉིན་རེ་བཞིན་དུ་ད་ལོ་མང་པོ་ཕྱིན་པ་རེད། འདི་བསམ་བློ་བཏང་ནས་ཨེ་ནི་བསམ་བློ་བཏང་པའི་ལག་རྗེས་ཁོ་ལ་ ཨ་ནི་སེམས་ཀྱི་ནང་ལོགས་ལ་ཡ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་ཚོར་བ་དེ་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་ག། དེ་བས་ང་རང་རྩ་ཆེན་པོ་རེད་ཟེར་གི་ཟེར་གི་མེད། ང་རང་ཚང་མ་ལོ་མིའི་ལུས་རྟེན་ཐོབ་བསྡད་ཡོད་རེད། མིའི་ཀླད་པ་ཡོད་རེད། ཨ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ་རེད། དེ་འདྲ་ཡིན་དུས་ད་སོ་སོས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ན། ག་རེ། ཨ་ལས་འོང་། བསམ་བློ་བཏང་བསམ་བློ་བཏང་ན། ཅིག་གང་ལྟར་སེམས་ལ་ཡང་འགྱུར་བ་ཐེབས་ཡ་ཡོད་བསྡད་པ་ཅིག་ང་རའི་ཉམས་མྱོང་གིས་གྲུབ་བསྡད་ཡོད། འོ་ཡ། ད་ང་རང་ཚོ་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་མཁན་ཚོས་ང་ཚོའི་དམིགས་ཡུལ་འདི་རང་ཉིད་ཨེ་ནི་བློ་སྦྱངས་ནས་བཅོམ་ལྡན་འདས་ཁོ་རང་ནང་བཞིན་ཅིག་ད་བྱེད་ཀྱི་ཡིན་བསམ་པ་ཅིག། དེ་ཡང་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་གི་དོན་དུ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡང་འགྲོ་བའི་དོན་ལ་གཅིག་ཏུ་བརྩོན་བསམ་པ་ཅིག་གིས་ད་བློ་འདི་ང་ཚོ་སྦྱང་དགོས་ཀྱི་ཡོད་རེད། བློ་འདི་སྦྱང་སྦྱང་ཡོང་དུས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་ཚིག་འདི་ནུས་པ་ཆེན་པོ་ཞེ་པོ་ཞིག་འདུག་ག། ཉིན་རེ་བཞིན་དུ་འདུག་སེ་བྱང་ཆུབ་སེམས་དཔའི་སྡོམ་པ་བླང་གི་ཡོད་རེད། ཨེ་ནས་བསམ་བློ་དེ་འདུག་སེ་བཏང་དུས་ཞེ་པོ་ཅིག་གི་སེམས་ལ་ཡ་དཔེ་སྙིང་སྟོབས་སླེབས་ཡག་དང་སྤྲོ་བ་སླེབས་ཡག་དང་འོ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ག། བྱས་ནས་ད་ཨེ་ནས་ད་ག་ནང་བཞིན་གྱི་སྟོང་ཉིད་ལྟ་བ་ད་གིན་ཞུས་པ་ནང་བཞིན་རེད། རྟེན་གཞི་ཆོས་ཉིད་མི་འདོར་ལ། འཇུག་གཞི་འཇིག་རྟེན་ཚུལ་ཡང་སྟེ། རིགས་ཚུལ་ཀུན་ལས་རྒྱལ་པོ་ཞེས། རྟེན་ཅིང་འབྲེལ་འབྱུང་ཚད་མས་བཀག་ཟེར། འོ་དེ་ཡི་དེ་བསམ་བློ་བཏང་བྱས། འོ་ད་ང་དེ་ཨེ་ནི་དགེ་སློང་འདུལ་བ་འཛིན་པ། ཨེ་ནི་ཆུང་ཆུང་སྒང་ནས་སློབ་སྦྱོང་། སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་ག་ལ་གང་འཚམ་བྱས་ནས་ད་སེམས་ལ་ཡ་བའི་གོ་རྟོགས་ངེས་པ་ཅན་ཡོད་བསྡད་པ་ཞིག་གིས་ད་ངའི་ལས་འགན་འདི་ང་རའི་གོ་རྟོགས་དང་ཉམས་མྱོང་ཡོད་པ་འདི་ད་ང་ལ་ཡ་དགའ་པོ་བྱེད་མཁན་མི་མང་ཚོ་ལ་ཡ་དེ་ཕ་ངའི་ཉམས་མྱོང་འདི་ཁྱེད་རང་ཚོ་ལ་འགྲེལ་བཤད་བརྒྱབ་ནས། ཁྱེད་རང་ཚོས་ཅིག་གི་ད་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་བྱེད་མཁན་དང་ཡིད་ཆེས་བྱེད་མཁན་ཚོས་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ཟེར་ཡ་འདི་གཅིག་པོ་མིན་པ་བྱས། རྒྱལ་བ་རིན་པོ་ཆེ་གིས་སློབ་སྦྱོང་ག་འདྲས་བྱས་པ། ཨ་ནི་སྒོམ་ག་འདྲས་རྒྱག་གི་ཡོད་པ། དེ་ལ་བརྟེན་ནས་ཅིག་གི་སེམས་ལ་འགྱུར་བ་ག་འདྲས་འགྲོ་གི་ཡོད་པ་དེ་ངས་མར་འགྲེལ་བཤད་རྒྱག་ཡ་དེ་ངའི་ལས་འགན་རེད། ད་ཁྱེད་རང་ཚོས་འདི་སེམས་ལ་བཞག་ནས་ལག་ལེན་བཀལ་དགོས་རེད་ད། ཨེ་ནི་བླ་མ་དང་སློབ་མའི་མཚན་ཉིད་ཚང་བ་རེད། ཅེས་ངས་མར་འགྲེལ་བཤད་བརྒྱབ་ནས་ད་རྒྱལ་བ་རིན་པོ་ཆེ་མང་པོ་ཅིག་གསུངས་སོང་། ད་ངས་ནི་གང་མི་ཤེས། ཨེ་ནི་སྐྱབས་སུ་མཆི་ཟེར་ལབ་བཞག་ན་དབང་པོ་རྟུལ་པོའི་འགྲོ་སྟངས་རེད། ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད་ད། ད་སངས་རྒྱས་པའི་ཆོས་ལ་རིགས་རུས་ཀྱི་སྐད་ཆ་ཡོད་མ་རེད། ཅིག་སོ་སོའི་ད་ཅིག་ལུས་རྟེན་ཨེ་ནི་སྐྱེས་པ་དང་བུད་མེད་ཁྱད་པར་ག་གེ་ཡོད་མ་རེད། ད་གང་ལྟར་ང་རང་ཚོ་མི་ཡི་ཀླད་པ་དེ་འདྲ་ཡོད་པ་བྱས་ནས་བསམ་བློ་གཏོང་ཡག་ཅིག་ཡོད་བསྡད་མཁན་ཞིག་ཡིན་ཕྱིན་ཆད་ལ་ཚང་མ་ལོག་ལ་ཅིག་སངས་རྒྱས་པའི་ཆོས་འདི་བསམ་བློ་གཏོང་ཡག་གི་ནུས་པ་ཡོད་བསྡད་པ་རེད། བྱས་ཙང་ཀ་ད་སོ་སོ་མོས་པ་ཡོད་དམ་མེད་ཟེར་དེ་སོ་སོ་སོའི་བསམ་བློ་གཏོང་ཕྱོགས་རེད། གཞན་གང་ལྟར་ཅིག་གིས་མིའི་ཀླད་པ་དེ་འདྲ་ཅིག་ད་རེས་མི་ལུས་ཐོབ་ནས་མིའི་ཀླད་པ་དེ་འདྲ་ཅིག་ད་ཡོད་པའི་སྐབས་ལ་ཡ་ད་མིའི་ཀླད་པ་འདི་ཚེ་འདིའི་ཅིག་འཕྲུལ་ཆས་དང་ཅིག་ཚན་རིག་ཡར་རྒྱས་གཅིག་པོ་ལ་བསམ་བློ་བཏང་ན་དེ་ག་ད་སྒོ་ལྔའི་ཤེས་པ་གཙོ་བོ་ཅིག་ད་བེད་སྤྱོད་བྱེད་པའི་བཟོ་འདྲ་ཅིག་རེད། ད་ང་ཚོ་ཡིད་ལུས་སྒང་ནས་བསམ་བློ་ཡུན་རིང་པོ་གཏོང་ཡ་དེ་གིས་ཨེ་ནི་སྒོ་ལྔའི་ཤེས་པ་དབང་པོའི་ཤེས་པ་ལ་ཞེ་དྲག་འགན་མ་སྤྲད་པ་བྱས། གཙོ་བོ་ཡིད་ལུས་སྒང་ལ་འགན་སྤྲད་ནས་བསམ་བློ་གཏོང་ཡ་དེ་རེད། ང་ཚོ་སྐྱོན་ཡོང་ཡ་དེ་ཡིད་ལུས་སྒང་ནས་ཡོང་གི་ཡོད་རེད། འོ་ད་སྐྱོན་གྱི་ཕར་སྐྱོན་སེལ་ཡག་གི་གཉེན་པོའི་ནུས་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་མཁྱེན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ནང་བཞིན་ཅིག་ང་རང་ཚོའི་ཤེས་པ་འདིའི་ ཡིད་བློ་འདིའི་སྒང་ནས་སྒྲུབ་ཡག་གི་ནུས་པ་ཡོད་བསྡད་པ་རེད། ད་ལྟ་དེ་ང་ཚོ་བསམ་བློ་བཏང་དགོས་རེད། ཨ་ནི་ང་དེ་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་རེད། ད་ཨ་ད་སེམས་བསྐྱེད་ཞུ་བའི་སྐབས་དུས་དེ། ང་ཚོ་མདུན་གྱི་ནམ་མཁའ་ལ་ཡ་སྟོན་པ་ཐུབ་པའི་དབང་པོ་ཡོད་བསམ་པ་བྱས། ཨེ་ནི་ཨ་ད་ང་དེ་དགེ་སློང་འདུལ་བ་འཛིན་པ། བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཅིག་ཆགས་ནས་བསྡད་ཡོད། ཨེ་ནི་ངའི་མགོའི་སྒང་ལ་ཡ་སྟོན་པ་ཤཱཀྱ་ཐུབ་པ། དངོས་གནས་དྲང་གནས་ཀྱི་དཔེ་ག་སོགས་རེད་པས། གསུང་གི་ཕྲིན་ལས་འཛད་པ་མེད་པ། ནམ་མཁའ་ཇི་སྲིད་ཀྱི་བར་ལ་ད་སེམས་ཅན་གྱི་དོན་མཛད་མཁན་ཅིག་གི་སྟོན་པ་ཐུབ་པའི་དབང་པོ་དེ་འདྲ་ཅིག་བསྡད་ཡོད་བསམ་པ་བྱས། ཨ་ནི་དེའི་མཐའ་འཁོར་ལ་ཨ་ནི་ང་རང་ཚོའི་པའི་སྐྱབས་སུ་བཟུང་ཡག་གི་བླ་མ་ཡི་དམ་ཆོས་སྐྱོང་སྲུང་མ་ཚང་མ་ལོ་དེ་མཐའ་འཁོར་ལ་ཡོད་བསམ་པ་ཅིག་བྱས། ད་དེ་ང་ཚོ་སེམས་བསྐྱེད་ཞུ་སའི་དམིགས་ག་ཚོད་ད་སྐྱབས་ཡུལ་འདི་ད། ཨེ་ནི་སྒྲུང་ཅིག་ཡོད་རེད། སྔ་མོ་དགེ་སློང་མགོ་དམར་ཅིག་ཨེ་ནི་བླ་མ་གཅིག་པུ་ལ་སྒོམ་ཟེར་ཙ་ནས། ཨེ་ཁོ་རང་བླ་མ་གཅིག་པུ་ལ་ག་དུས་སྒོམ་ནས་དེ་ནི་མ་འདྲེ་ད་ཤོག་འདྲེ་ཡ་ཅིག་བསམ་བློ་འཁོར་གྱི་རེད། བྱས་ད། སྐྱབས་ཡུལ་མ་ཚང་བ་མེད་པ་ཞིག་འདུག་བསམ་བློ་ཞིག་བཏང་། ཨེ་ནི། རང་གི་མཐའ་འཁོར་ལ་ཡང་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཅིག་སྒོམ་ན་ཡི་རེད། སྒོམ་དགོས་གལ་མི་འདུག་གང་ལྟར་བདེ་བ་འདོད་ཀྱང་བདེ་བས་ཕོངས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་མནར་བསྡད་པའི་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་ཡས་པ་དེ་ཡིས་དེ་རང་དང་རང་འདྲ་བ་སྡུག་བསྔལ་མི་འདོད་པ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། དེ་ཐམས་ཅད་ཀྱི་རྒྱུད་ལ། བདེ་གཤེགས་སྙིང་པོ་ཚང་མ་ལོག་གི་རྒྱུད་ལ་ཡོད་རེད། ང་རའི་རྒྱུད་ལ་ཁམས་བདེ་གཤེགས་སྙིང་པོ་ཡོད་པ་ནང་བཞིན་ནམ་མཁའི་མཐས་གཏུགས་པའི་ཉམ་ཐག་པའི་སེམས་ཅན་དེ་ཡིན་དེ་ཚང་མ་ལོག་དེ་ནས་ཁམས་བདེ་གཤེགས་སྙིང་པོ་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོས་ད་རེས་ཀྱི་དུས་ཚོད་དེ་གོ་སྐབས་ཡོད་རེད། ལམ་སྟོན་དགེ་བའི་བཤེས་གཉེན་གྱིས་ཟིན། ཨ་ནི་གཞུང་འདི་ཡིན་ནས་ང་ཚོ་ལྟ་ཡག་ཡོད་པ་བྱས་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་སྐབས་སུ་བབ་པ་བྱང་ཆུབ་ཀྱི་སེམས་ད་སྒོམ་ཡག་དེ་རེད། ད་ང་རང་ཆ་བཞག་ན་ཉིན་རེ་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་བླང་གི་ཡོད། དེ་གི་པའི་ཉི་མ་འདིའི་རིང་ལ་པའི་སེམས་གཞན་དང་མི་འདྲ་བའི་ཅིག་གི་ཨ་ནི་པའི་བདེ་སྐྱིད་ཀྱི་ཚོར་བ་ཡོང་བསྡད་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་ངས་དེར་ཁྱེད་རང་ཚོ་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་འབོག་ཆོག་བྱས་ནས། ཨ་ནི་ཁྱེད་རང་ཚོས་ཉིན་རེ་བཞིན་དུ་བྱང་ཆུབ་སེམས་བསམ་བློ་གཏོང་དང་། ཨ་ནི་མི་ཚེ་ག་ཚོད་ཡོད་པ་འདི་གས་དེ་ཏན་ཏན་སེམས་ལ་བདེ་སྐྱིད་དང་སེམས་ལ་གདེང་དང་སྤོབས་པ་ཡོད་བསྡད་པ་ཅིག་ཏན་ཏན་ཡོང་གི་རེད། ཨ་ནི་དེ་ཡི་རྐྱེན་པས་ཚེ་རབས་ནས་ཚེ་རབས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་བར་ལ་ཡ་བའི་སེམས་པ་བཟང་པོ་དེ་དང་མ་བྲལ་ཅིག་ཡོང་ཐུབ་ཀྱི་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ཡིན་ད། ད་ཡན་ལག་བདུན་པ་དེ་གི་བཏོན་ཚར་བྱས་རེད་བ། ཇི་སྙེད་སུ་དག་དེ་གི་བཏོན་ཡོད་མ་རེད་པས། ཨོ། ད་འོ་ན་ངས་ལ་རྒྱལ་བ་སྲས་དང་བཅས་པ་ཨེ་ནི་ཡོད་བསམ་པའི་ཐོག་ནས་ཇི་སྙེད་སུ་དག་ཞིག་བཏོན་ཞིག་སངས་རྒྱས་ཀུན་བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ། རྒྱལ་བ་ཐམས་ཅད་ཡིད་ཀྱི་དངོས། ཞིང་གི་རྡུལ་སྙེད་ལུས་ལ་བཏུད། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས། སངས་རྒྱས་སྲས་ཀྱི་དབུས་ན་བཞུགས། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ། དེ་དག་དངོས་པོ་མི་ཟད། དབྱངས་ཀྱི་ཡན་ལག་རྒྱ་མཚོ་བསྒྲགས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་བདག་གིས་དེ། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ། མར་མེ་མཆོག་དང་བདུག་སྤོས་དམ་པ། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་ཕྱེ་མ་ཕུར་མ་རི་རབ་མཉམ་པ། བཀོད་པའི་ཁྱད་མཆོག་འཕགས་པའི། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་ཀུན་ལ་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་བཟང་པོ་སྤྱོད། ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད། སྡིག་པ་བདག་གིས་བགྱིས་པ་ཇི་སྙེད་པ། དེ་དག་ཐམས་ཅད་བདག་ཉིད་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། སངས་རྒྱས་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་རྣམས་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་མགོན་པོ་རྣམས། བྱང་ཆུབ་རིང་པོ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་དུ། འཁོར་ལོ་བླ་ན་མེད་པ་མྱ་ངན་ལས་འདས་གང་ཞིག་དེ་དག་འགྲོ་བ་ཀུན་ལ་ཕན་ཞིང་བདེ་བར་སྐྱེད་པར་ཞིང་གི་རྡུལ་སྙེད་གཤེགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་བགྱིས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ད་བྱས་ན། ཨེ་ནི། ད་མཎྜལ་རྒྱས་པ་གི་སྟོན་མོ་ཆ་བཞག་ན། ས་གཞི་སྤོས་ཀྱི་བྱུག་ཅིང་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར། ཡི་དམ་གུ་རུ་རཏྣ་མཎྜལ་ལྷ་ཁང་ནི་ཡ་ཏ་ཡ་མི། ད་ཙོག་ཙོག་ཅིག་ཞུ་ཨ། ད་དེ། སྟོན་པ་མཉམ་མེད་ཤཱཀྱའི་སེང་གེ། དེའི་མཐའ་འཁོར་ལ་ཡ་ཀླུ་སྒྲུབ་ཡབ་སྲས་དང་ཐོགས་མེད་སྐུ་མཆེད་ཡབ་སྲས་ལ་སོགས་པ་དེ་འདྲ་འདྲ་བའི་ད་འཕགས་པའི་ཡུལ་གྱི་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་ཡི་དེ་དང་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་ཡི་དེ་ཡོད་བསམ་པ་བྱས། བྱས་ནས་ད་དེ་རྣམས་ཀྱི་སྤྱན་སྔར་ལ། ད་དེ་རིང་དེ་ཨེ་ནི་དལ་འབྱོར་གྱི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་པའི་མདོ་སྔགས་ཡོངས་སུ་རྫོགས་པའི་ད་བསྟན་པ་འདི་འདྲ་དང་མཇལ་ནས་ཡོད་པའི་སྐབས་འདི་ལ་ད་ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཏེ། ད་ཨེ་ནི་བྱང་ཆུབ་སེམས་དཔའི་རྩ་ལྟུང་18། ཉེས་བྱས་46། འོ་ད་དེ་ཚོའི་གྲས་དེ་ཉིན་རེ་བཞིན་དུ། དུ་སོགས་གྲངས་ག་སོགས་རེ་བཤར་སྒོམ་རོགས་བྱས་ནས་གང་ལྟར། རྩ་ལྟུང་དང་ཉེས་བྱས་ཀྱིས་མ་གོས་པ་ཞིག་བྱ་གི་ཡིན་བསམ་པ་ཞིག་གིས་སྙིང་ཁུང་རུས་པའི་གཏིང་ནས་པའི་སེམས་ཐག་བཅད་བྱས་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ཡིན་ད། ཨེ་ནི་ངའི་རྒྱུད་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་ཡོད་རེད། ངས་ཉིན་རེ་བཞིན་དུ་སྡོམ་པ་དེ་བླང་གི་ཡོད་རེད། ཨེ་ནི་བསླབ་བྱ་དེ་ཡི་དེ་པའི་ཉིན་རེ་བཞིན་དུ་པའི་སྲུང་གི་ཡོད་རེད། ཨེ་ནི་གཙོ་བོ་ཨེ་ནི་མཉམ་མེད་ཤཱཀྱ་སེང་གེ་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་པའི་ཨེ་ནི་ལམ་གྱི་རིམ་པའི་བླ་མ་ཚང་མ་ལ་ཡོད་བསམ་པ་བྱས་ནས་དེའི་དྲུང་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ཡིན་ད། ད་མདུན་ན་རྒྱལ་བ་སྲས་དང་བཅས་པ་ཡོད་བསམ་པ་བྱས། ཨེ་ནི་ང་དེ་སྟོན་པ་ཤཱཀྱ་སེང་གེའི་མགྲོན་གཉེར་བཟོ་འདྲ་བྱས་ནས། ཨེ་ནི་སྟོན་པ་ཤཱཀྱ་སེང་གེ་དང་འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་བཟོ་འདྲ་བྱས་ནས་ངས་མ་ཨེ་ནི་ད་ལམ་སྟོན་བྱེད་ཀྱི་ཡོད་རེད། ཨེ་ནི་ཁྱེད་རང་ཚོས་རྗེས་ཟློས་བྱེད་ཤོག་ཨ། འོ་ཡ། ད་ཚང་མས་རྗེས་ཟློས་གནང་ཤོག་ཨ། ཚང་མས་ལན། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སྙམ་པ་གཅིག་གིས། ད་ཁྱེད་རང་ཚོས་དེ་རིང་ད་བཀའ་ཆོས་ཉན་སའི་བླ་མ་དང་དེའི་སྟེང་གི་ནམ་མཁའ་ལ་ཟབ་རྒྱས་ཀྱི་བླ་མ་རྣམས་ཀྱི་ཐུགས་རྒྱུད་ལ་ཡོད་བསྡད་པའི་བྱང་ཆུབ་སེམས་དཔའི་སྡོམ་པ་ནང་བཞིན་ཅིག་ངས་དེ་རིང་ཞུ་གི་ཡོད་བསམ་པ་བྱས་བྱས། འོ་ད་རྗེས་ཟློས་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ། ལན་དང་པོ་གསུམ་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་ལན་གཉིས་སོང་ནས་ད་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་པའི་ཚིག་རྐང་དེའི་ཁ་ཐུག་ལ་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ། སྔར་ནས་སྡོམ་པ་ཡོད་ཡོད་པ་ཞིག་ན་ནི་གོང་ནས་གོང་དུ་འཕེལ་སོང་སྙམ་པ་དང་། ཨེ་ནི་སྔར་སྡོམ་པ་ཐོབ་བསྡད་པ་ཡང་ཅིག་རྩ་ལྟུང་འདྲ་བོ་དེ་འདྲས་ཀྱི་ཀུན་དཀྲིས་ཚང་བའི་རྩ་ལྟུང་གོས་ནས་སྡོམ་པ་ཉམས་ཡོད་ནའི་དེ་གི་ཡ་སླར་ཆོས་སོ་བསམ་པ་ཅིག་གིས། མདོར་ན་ཨ་མདོ་སྡོམ་པ་ལེན་སའི་བླ་མའི་ཐུགས་རྒྱུད་ལ་ཡོད་བསྡད་པའི་བྱང་ཆུབ་སེམས་དཔའི་སྡོམ་པ་ད་ག་ནང་བཞིན་ཅིག་ད་ང་རང་གི་རྒྱུད་ལ་ཐོབ་སོང་བསམ་པའི་ཨེ་ནི་མོས་པ་དང་ཡིད་ཆེས་རྩེ་གཅིག་གནང་ཤོག་ཨ། ལན་གསུམ་པའི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་གི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དེ་གྲུབ་པ་བྱས། ད་མ་ཞུ་ཞིག་ད་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་བཤེས་ཀྱིས་བདག་བསྟོད་ནས། བྱང་ཆུབ་སེམས་དེ་བདག་ལ་སྐྱེས། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ནི་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་བཅུད་ཆེན་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་ཏི་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར། འགྲོ་བའི་མི་ཤེས་རབ་རིབ་དག། བཅིལ་བྱེད་ཉི་མ་ཆེན་པོ། ཐམས་ཅད་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིས། འགྲོ་བའི་མགྲོན་པོ་སྲིད་པའི་རབ། བདེ་བའི་ལོངས་སྤྱོད་སྤྱད་པར་འདོད་པ། འགྲོ་བའི་དོན་དུ་སངས་རྒྱས། འགྲོ་བའི་དོན་དུ་སངས་རྒྱས། ག་ས། ཡ་ད་ཚིག་དེ་འགྲོ་གི་མི་འདུག་ད་གང་ལྟར་ད་འགྲོ་གི་མི་འདུག་ད་གཡུག་བཞག་ན། གང་ལྟར་ཡིན་ནི། བཅོམ་ལྡན་འདས་ཁོ་རང་དང་འདས་པའི་སངས་རྒྱས་འདི་གྱད་དེ་ཚང་མ་ལོ་བྱང་ཆུབ་ཀྱི་སེམས་ཉམས་ལེན་གནང་ནས་ཨེ་ནི་ས་ལམ་བགྲོད་ནས་སངས་རྒྱས་པ་ཤ་སྟག་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཆ་བཞག་ནས་ཨེ་ནི་ལོ་དྲུག་དཀའ་སྤྱད་ལ་སོགས་པ་དེ་ཚོ་མཛད་ནས་གང་ལྟར་ཨེ་ནི་ད་གསར་དུ་སངས་རྒྱས་པའི་མཛད་པ་མཛད་བྱས་འདུག་ས་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཡ། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་ཚོ་ཚང་མ་ལོ་བྱང་ཆུབ་སེམས་དཔའི་སྡོམ་པ་ཨེ་ནི་ཉམས་བཞེས་གནང་ནས་ཨེ་ནི་རང་གཞན་གྱི་དོན་གཉིས་མཐར་ཕྱིན་པ་འབྱུང་བ་ཤ་སྟག་རེད། འོ་ད་ང་རང་ཚོའི་ད་རེས་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ད་སྐལ་བ་བཟང་པོ་བྱུང་བསམ་པ་ཅིག་གིས་ད་མ་ཤི་བར་དུ་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་པ་མེད་པ་ཅིག་གིས་སོ་སོས་ཧུར་ཐག་བྱེད་ཀྱི་ཡིན་བསམ་པ་ཅིག་དང་། ཚེ་རབས་ནས་ཚེ་རབས་མཐར་ཨེ་ནི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡ་ཅིག་གིས་ཨེ་ནི་ང་རང་ཚོའི་དམིགས་ཡུལ་འདི་བཞག་ནས་ད་ཚང་མས་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་ཡོད་བསྡད་པ་འདི་གཅེས་སྤྲས་ཡག་པོ་བྱེད་དགོས་པ་རེད། འོ་འདུག་སེ་ཡིན་ད། ད་དེ་གི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་འདི་འགྲིག་ང་རའི་ངོས་ནས་བཞག་བཞག་ནས་ད་ཁྱེད་རང་ཚོ་སེར་སྐྱ་ཕོ་མོ་མང་པོ་ཅིག་ལ་ཡ་ཨེ་ནི་ད་ག་ནང་བཞིན་གྱི་དེ་དཀར་ཕྱོགས་སྐྱོང་བའི་སྲུང་མ་མང་པོ་ཅིག་དེ་སླེབས་ཏེ་ཡོད་རེད། དེ་གི་དེ་ཚང་མ་ལོག་གི་རྒྱུད་ལ་ཡ་བྱང་ཆུབ་སེམས་ལ་དཔེ་དགོས་པ་རྒྱུ་མཚན་ཡག་པོ་ཅིག་མཐོང་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་དཔེ་ལྷ་འདྲེ་མི་གསུམ་དཔེ་མདོར་ན་གདོན་བགེགས་ཚོ་ཡིན་ནའི་དཔེ་སེམས་པ་བཟང་པོ་བྱེད་ཡ་ཅིག་གི་དཔེ་ད་དཔེ་སྙིང་སྟོབས་སྐྱེས་ནས་ཚང་མས་ཨེ་ནི་དཔེ་སེམས་བཟང་པོ་བྱེད་ཡ་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་ད་ད་ག་ཨ་ད་ས་གནས་འདི་ལ་ཡ་ཡོད་བསྡད་པའི་དཔེ་ང་རང་ཚོ་མི་གཙོ་བོར་གྱུར་པའི་དཔེ་ལྷ་འདྲེ་གདོན་བགེགས་བཙན་ཚང་མ་ལོག་ད་སེམས་བཟང་པོ་ཅིག་ད་སྐྱེ་ཡ་ཅིག་གི་དེར་དམ་བཅའ་བཞག་བྱས་རེད། ཨེ་ནི་ཡུལ་ལྷ་གཞི་བདག་ཚོ་ཡིན་ནའི་ཨ་ད་བྱང་ཆུབ་སེམས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཏེ་ཨེ་ནི་སུ་ལ་ཡིན་ནའི་ཕན་བཏགས་པ་མ་གཏོགས་གནོད་པ་སྐྱེལ་ཡག་གི་བསམ་བློ་ཁྱོན་གཏོང་རྒྱུ་ཡོད་མ་རེད། ཤེས་སོང་ང་། ཁྱེད་རང་ཚོ་ཡུལ་ལྷ་གཞི་བདག་ཚང་མ་ལོ་སེམས་བཟང་པོ་བྱེད། ཨེ་ནི་སོ་སོ་གང་དུ་ཡོད་པའི་གནས་དེ་གི་ཅིག་མི་ཕྱུགས་ཚང་མ་ལོ་ལ་ཡ་ཕ་གི་ཕན་ཐོགས་བྱེད་ཡ་ཅིག་གི་ཨེ་ནི་བསམ་བློ་བཏང་དགོས་རེད་ད། འོ་ད་འདི་ངའི་བསླབ་བྱ་ཡིན། འདི་ངའི་སྙིང་གཏམ་ཡིན། ཨེ་ནི་ཚང་མའི་སེམས་ལ་ཡ་འདི་བཞག་ཤོག་ཨ། འོ་ད་འདི་གི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་འདི་འགྲིག་ འོ་ད་ང་རའི་སྐལ་བ་བཟང་པོ་ཞེ་དྲག་ཡིན། ངས་བྱང་ཆུབ་སེམས་དཔའི་སྡོམ་པ་ཉིན་རེ་བཞིན་དུ་བཟུང་གི་ཡོད་རེད། ཨ་ནི་ད་ལྟ་དེ་སེར་སྐྱ་མི་མང་ཧ་ལམ་ད་ཁྲི་ཕྲག་དེ་འཛོམས་བསྡད་ཡོད་རེད། ཚང་མས་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཡ་ད་མོས་པ་སྐྱེས་ནས་ཅིག་སྡོམ་པ་བཟུང་ཡག་ཞིག་ཙམ་ནས་ང་རང་ཆ་བཞག་ནས་ཚོགས་རྒྱ་ཆེན་པོ་བསགས་ཀྱི་ཡོད་རེད། འདུག་སེ་ཡིན། ད་དེའི་གཞུག་གུ་དེ་བྱང་ཆུབ་ཀྱི་སེམས་ཟེར་དེ་གིས་རྣམ་མཁྱེན་རྒྱལ་བའི་གོ་འཕང་ང་ད་ཐོབ་ཡག་ཅིག་ཐོབ་པ་བྱ་གི་ཡིན་བསམ་པ་ཅིག་གི་སེམས་ཤུགས་ཤིག་རེད་བ། ད་དེ་འདྲའི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་ཡ། ལམ་ཐབས་ཤེས་གཉིས་ཀྱི་ཐོག་ནས་ཨ་ནི་རང་རྒྱུད་ཀྱི་པའི་སྡིག་སྒྲིབ་ཕར་སྦྱངས། ཨ་ནི་བསོད་ནམས་ཀྱི་སྟོབས་ཇེ་འཕེལ་ཇེ་འཕེལ་དུ་བཏང་ནས་འདུག་སེ་བྱས་ནས་ཨ་ནི་ས་ལམ་བགྲོད་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་ཡག་ཅིག་ཆགས་བསྡད་ཡོད་རེད། བྱས་ནས་ད་ངས་ནམ་རྒྱུན་རྟག་པར་ཟེར་ཡག་དེ་རེད། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲུབ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེད་པར་བྱེད། དེ་གོང་དེ་བཞིན་གསུང་སྐྱེས་སངས་རྒྱས་འབྲིང་བཅས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱ་ཁྱོན་པོ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཞེས་ནས། དངོས་གནས་དྲང་གནས་ཀྱི་དབུ་མ་འཇུག་པའི་ཚིག་འདི་གིས་དཔེ་སེམས་ལ་དཔེ་ཅིག་གདེང་འཁེལ་ཡག་རེ་ཅིག་འདུག་ག་སྤོབས་པ་རྙེད་ཡག་རེ་ཅིག་འོ་ད་འདུག་སེ་གནང་ཤོག་ཨ། ད་དེ་ནས་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་དེ་ང་ཅིག་ངོ་སྤྲོད་བྱེད་སྙིང་འདོད་བྱུང་། ད་འདི་བཤད་མ་ཐག་པ་ནང་བཞིན་གྱི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་དོན་དག་ལ་ཡ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་སེམས་ཅན་གྱི་དོན་མཐའ་གཅིག་ཏུ་བརྩོན་གྱི་ཡིན་བསམ་པ་ཅིག་གི་སེམས་ཤུགས་ཤིག་སྐྱེས། ཤེས་སོང་ང་། ད་དེ་རིང་དེ་ལས་སླ་རུ་བྱས་པ་ཡིན་ན། ཁྱེད་རང་ཚོ་ལ་ཁ་མར་ལོག་ནས་ཅིག་གི་འགྲེལ་བཤད་རྒྱག་མཁན་གྱི་རྒྱལ་བ་རིན་པོ་ཆེ་གིས་ཨེ་ནི་བྱང་ཆུབ་ཀྱི་སེམས་ཇི་ལྟར་བསྒོམ་པ་ནང་བཞིན་ཅིག་གི་འོ་ད་ད་ག་ནང་བཞིན་ཅིག་ངས་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན་བསམ་པ་ཅིག་གི་སེམས་ཐག་བཅད་ནས། དེ་འདྲ་འདྲ་བའི་བྱང་ཆུབ་ཀྱི་སེམས་དེ་ཨེ་ནི་རང་གི་སྙིང་ག་ལ་ཡ། ཟླ་བའི་དཀྱིལ་འཁོར། ཨེ་ནི། ཟླ་བའི་དཀྱིལ་འཁོར་ལྟ་བུ་འོད་དཀར་པོ་སྒོར་སྒོར་ཞིག་ལ་ཡང་གྱུར་སོང་བསམ་པ་བྱས། སྔོན་ལ་བྱང་ཆུབ་སེམས་ལ་ཡང་བསམ་བློ་ཏོག་ཙམ་བཏང་། ད་དབུ་མ་འཇུག་པའི་ནང་ལ་གསུང་ཡག་གི། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། ཞེས་གསུངས་པ་ནང་བཞིན། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས། འོ་དེ་འདྲ་གི་ཐོག་ནས་ཕར་ད་རྒྱུ་ངོ་བོ་འབྲས་བུ་གང་ཡང་ཨེ་ནི་མཛུབ་གུ་བཙུགས་ས་མི་འདུག་བསམ་པ་ཅིག་གིས་བསམ་བློ་བཏང་ཞིག་འདུག་ག། ང་རང་ཚོ་བློ་ལ་སྣང་བ་ནང་བཞིན་ཅིག་གིས་ཕ་གིར་མཛུབ་གུ་བཙུགས་ས་ཅིག་མི་འདུག་བསམ་པ་ཅིག་གིས་བསམ་བློ་ཞིག་བཏང་། ད་འོ་ན་ག་འདྲ་ཞིག་རེད་ལབ་ན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་བཞིན་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མེད་པ། རིགས་དེ་ཐ་སྙད་དུ་ཡང་རིགས་མེད་པ། ཁྱོད་ཀྱི་སྐྱེ་བའང་གང་ཡིན་པར་འགྱུར། འོ་ན་སྐྱེ་འགག་མེད་པར་བས་སོང་ན་མ་རེད། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་རྣམས་མ་གྲགས་པ་ཡང་མེད། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་དང་། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར། ཞེས་ནི་དབུ་མ་འཇུག་པའི་ད་ཚིག་འདི་ཞེ་དྲག་ནུས་པ་ཆེན་པོ་རེད་ཤག། ང་དེ་ཉིན་ལྟར་ཚིག་འདི་སྐྱོར་ནས་བསམ་བློ་གཏོང་གི་ཡོད། བྱས་ནས་ད་ང་རང་ཚོ་གཅིག་མཐོང་ཐོས་དྲན་རེག་ག་འདྲ་ཅིག་ཕ་གི་བློ་ལ་སྣང་ཡོང་དུས་ཙང་ནས་ཁོ་དོན་སྟེང་ནས་ཡོད་པ་ཞིག་སྣང་གི་འདུག་ག། དོན་སྟེང་ནས་ཡོད་པ་ཞིག་སྣང་བ་ནང་བཞིན་དོན་སྟེང་ནས་ཡོད་ན་ཕར་བཙལ་ན་གསལ་གསལ་རུ་འགྲོ་དགོས་རེད་བ། དེ་མི་འདུག་ག། མ་བརྟགས་མ་དཔྱད་པའི་ངང་ནས་ཁོ་ཕ་གི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་བསྡད་ཡ་ཅིག། ད་ཁོ་རྒྱུ་ངོ་བོ་འབྲས་བུ་གསུམ་འདུག་པ་བརྟག་དཔྱད་བྱས་ཡོང་དུས་མཛུབ་གུ་བཙུགས་ས་ཁྱོན་ནས་མེད་བསྡད་པ་ཅིག། ཨེ་ནི་མཐའ་མའི་སྡོམ་རུ་ཁོ་ཨེ་ནི་ཅིག་མིང་གི་དབང་གིས་ཡོད་ཙམ་ཅིག་གིས་མ་གཏོགས་དོན་རང་མཚན་ཅིག་ཁྱོན་ནས་མེད་བསམ་པ་ཅིག་གིས་བློ་ཐག་ཆོད་པ་ཅིག་བློ་ལ་ཡར་སླེབས་ཀྱི་འདུག་ག། བསམ་བློ་ག་རུ་བཏང་པ་ཡིན་ན། བྱས་ཙང་ང་རང་ཆ་བཞག་ན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་ནས། ཁ་ཡོད་ལག་ཡོད་ཀྱི་ཉམས་མྱོང་ག་ལ་གང་འཚམ་སྐྱེ་གི་འདུག་ག། སྟོང་ཉིད་ཀྱི་ལྟ་བ་ལས་ད་ག་རེ་ཞིག་བསམ་བློ་བཏང་བསམ་བློ་བཏང་བ་དེ་གིས་ཁོ་ག་ལ་གང་འཚམ་གྱི་ ཅིག་ཁ་ཡོད་ལག་ཡོད་ཀྱི་དཔེ་སྟོང་པའི་གོ་བ་རུ་ཞིག་དང་ཚོར་བ་ཞིག་སླེབས་ཀྱི་འདུག་ག། བྱས་ཙང་ཀ་ཁྱེད་རང་ཚོས་ད་སྟོང་ཉིད་སྐོར་ལ་ཡ་བསམ་བློ་ཞིག་བཏང་བྱས། ཨེ་ནི། དེ་འདྲས་ཀྱི་ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་རང་གི་ངོ་བོའི་སྒོ་ནས་གྲུབ་པ་ཞིག་སྣང་བ་ལྟར་དུ་ཡོད་པ་ཅིག་གཏན་ནས་མེད་བསམ་པ་ཅིག་གིས། སེམས་ཐག་ཆོད་པ་ཅིག་གི་བསམ་བློ་བཏང་ནས་དེ་འདྲའི་གི་ཨེ་ནི། དེ་ཁོ་ན་ཉིད་ལ་བློ་རྩེ་གཅིག་ཏུ་ཕར་བསམ་བློ་བཏང་བའི་བློ་དེ་ཉིད་ཨེ་ནི་ཟླ་བའི་སྟེང་དུ་རྡོ་རྗེ་དཀར་པོ་རྩེ་ལྔ་པའི་རྣམ་པ་ཞིག་ཏུ་གྱུར་སོང་སྙམ་པ་བྱས། དཔེར་ན་ལས་སླ་པོ་ཞིག་བསམ་བློ་བཏང་ན། ང་རང་ཚོས་ང་ཟེར་ཡ་ཅིག་འདུག་ག། ཡོད་རེད་པ། ང་ཟེར་དེ་མེད་པ་མ་རེད་པ། ཨེ་ནི། ངའི་ལུས། ངའི་ལག་པ། ཨེ་ནི། ང་ཡི་སེམས་ཟེར་ནས། དེ་འདྲའི་གི་ལུས་དང་སེམས་འདི་ང་ཡི་ཡིན་ཟེར་བ་རེད་པ། འོ་ད་ང་དེ་ག་པར་འདུག་ག། ལུས་དང་སེམས་དང་གཅིག་དེ་དེ་ཕར་གཅིག་འཛུགས་འཛུགས་ས་ཞིག་འདུག་ག། ད་ང་དེ་ག་པར་འདུག་ག། ལག་པ་དེ་ནི་ང་མ་རེད། སེམས་དེ་ཡང་ང་མ་རེད། དེ་དག་ལ་གཅིག་བདག་པོ་རྒྱག་མཁན་བཟོ་འདྲ་དབང་སྒྱུར་མཁན་བཟོ་འདྲ་ཞིག་གི་ང་ཞིག་འདུག་ག། ང་དེ་ག་པར་འདུག་ག། ས་འདུག་བསམ་བློ་ཞིག་གཏོང་དང་། ང་ས་དེ་ག་པར་འདུག་ག། འཛུགས་འཛུགས་ས་ཁྱོན་ནས་མི་འདུག་ག། དེ་ནི་ངའི་ལུས་རེད། དེ་ནི་ངའི་སེམས་རེད། ཨེ་ནི་ང་དེ་ག་པར་འདུག་ཟེར་ན་ཁྱོན་ནས་འཛུགས་འཛུགས་ས་མི་འདུག་ག། མེད་པ་ཡང་མ་རེད་པ། ཨེ་ནི་ང་ཟེར་ཡ་དེ་གི་ཨེ་ནི་ཁོ་ད་ལྟའི་ང་དེ་རིམ་པས་ཀྱི་ཡར་ཕྱིན་ནས་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་བས་ད་ག་ཞུ་བར་བདག་དེ་ཆགས་རེད་པ། རེད་པ། ཆོས་ལོངས་སྤྲུལ་གསུམ་ཟེར་ནས་བཤད་བསྡད་ཡ་ཅིག་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ང་མེད་པ་ནི་མ་རེད། ང་ཡོད་མ་རེད་བསམ་ན་ཆད་ལྟ་རེད་པ། ང་མེད་པ་ཡི་མ་རེད་པ། ཅིག་བློ་ལ་ཡ་ང་ཟེར་ཡ་ཅིག་དེ་ལུས་སེམས་ལ་དབང་སྒྱུར་མཁན་གྱི་ང་ཟེར་ཡ་ཅིག་གི་ཅིག་རང་མཚན་པ་རུ་ཅིག་ཡོད་བསྡད་པ་ཞིག་བློ་ལ་ཤར་ཡ་དེ་གཏན་ནས་མེད་པ་རེད། ང་མེད་པ་མ་རེད་དེ། མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས་མེད་དེ། ད་འདི་བསམ་བཏང་ནས་དེ་ཏོག་ཙམ་མཉམ་པར་བཞག་ཞུ་བ། ཡ། ད་ང་ཟེར་ཞིག་ཡོད་དེ་ཡོད་རེད་དེ། མཛུབ་གུ་འཛུགས་ས་ཞིག་ཁྱོན་ནས་མི་འདུག་བསམ་པ་ཅིག་གིས་པའི་སེམས་ཐག་ཆོད་པ་ཞིག་བསམ་བློ་གཏོང་ཤོག་ད་ད་གིན་ཡང་ད་བྱང་ཆུབ་ཀྱི་སེམས་ཟླ་བའི་དཀྱིལ་འཁོར་འོད་དཀར་པོ་སྒོར་སྒོར་ཞིག་ལ་བསམ་ནས་ཡོད་བསྡད་པ་དེའི་སྒང་ལ་ཨང་ད། ད་ཡང་སངས་རྒྱས་སུ་མཛུབ་གུ་འཛུགས་ས་ཡང་མི་འདུག་མ་སེམས་ཅན་ཟེར་ན་ནི་མཛུབ་གུ་འཛུགས་ས་མི་འདུག་གཞན་ཟེར་ན་ནི་མཛུབ་གུ་འཛུགས་ས་ཞིག་མི་འདུག་རང་ཟེར་ན་ཡང་མཛུབ་གུ་འཛུགས་ས་ཞིག་མི་འདུག་གང་ལྟར་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོ་བོའི་སྒོ་ནས་ཡོད་བསྡད་པ་གཏན་ནས་མི་འདུག་བསམ་པ་ཅིག་གིས་བློ་ཐག་ཆོད་པ་བྱས་ནས། ཨ་ནི་དེ་འདྲའི་གི་བློ་དེ་རྡོ་རྗེ་དཀར་པོ་རྩེ་ལྔ་པའི་རྣམ་པ་ཞིག་ཏུ་གྱུར་ནས། ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན། ཨ་ནི་ཟླ་བའི་དཀྱིལ་འཁོར་འོ་ཅིག་བསམ་བསྡད་པ་འདིའི་སྒང་ལ་ཡར་འདུག་སེ་ལངས་ཐབས་སུ་ཡོད་བསྡད་པ་བྱས་ནས། ད་དེ་ལ་ཨ་ནི་ཐམས་ཅད་རྣལ་འབྱོར་གྱི་སེམས་སྐྱེ་ཡ་ཟེར་ད་འདི་ཟེར་གྱི་ཡོད་རེད། ད་འདི་ཏོག་ཙམ་སྒོམ་ཤོག་ཨ། ཡ། ད་སྔགས་འདི་རྗེས་ཟློས་ཞུ་ཨ། ཨོཾ་སརྦ་ཡོ་ག་སིདྡྷི་ཨུ་པ་དྷཱ་ཡ་མི། ཨོཾ་སརྦ་ཡོ་ག་སིདྡྷི་ཨུ་པ་དྷཱ་ཡ་མི། ཨོཾ་སུ་ར་ཏེ་ས་མ་ཡ་ཏ་མོ་ཧོ་སིདྡྷི་བཛྲ་ཡ་ཏ་སོ་ཁཾ། ཨོཾ་སུ་ར་ཏེ་ས་མ་ཡ་ཏ་མོ་ཧོ་སིདྡྷི་བཛྲ་ཡ་ཏ་སོ་ཁཾ། འོ་ད་འདི་ང་རང་ཚོའི་པའི་ཉམས་ལེན་གྱི་མཐིལ་རེད་ད། ང་ཚོས་ནམ་རྒྱུན་ཉམས་ལེན་ཟེར་ཙང་ནས་གཅིག་གི་ལྷ་སྒོམ་ཡག་རོ་སྔགས་བགྲང་ཡག་བཟོ་རོ་དེ་འདྲའི་ཅིག་བསམ་བློ་འཁོར་གྱི་འདུག་པ། དེ་ཡང་སྒོམ་བྱ་ད་རེད། ཡིན་ནའི་གཙོ་བོ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་དེ་ང་ཚོ་སྒོམ་ཡག་གི་གཙོ་བོ་དེ་ད་དེ་གཉིས་པོ་དེ་རེད། ག་རེ་ཟེར་ན་ང་ཚོའི་དམིགས་ཡུལ་མཐར་ཐུག་དེ་སངས་རྒྱས་ཀྱི་གོ་འཕང་དེ་རེད། དེ་ལ་ཆོས་སྐུ་དམ་པ་དང་གཟུགས་སྐུ་དམ་པ་ཟེར་དམ་པ་གཉིས་ལྡན་གྱི་སྐུ་རེད་འདུག་ག། དེ་སྒྲུབ་ཡག་གི་རྒྱུ་ཚང་ལ་མ་ནོར་བ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་རེད། དེ་ང་ཚོས་ཉིན་རེ་བཞིན་དུ་ཨེ་ནི་བསམ་བློ་བཏང་། ཨེ་ནི་དེ་ཐམས་ཅད་རྣལ་འབྱོར་གྱི་སེམས་སྐྱེ་ཡག་ཟེར་མཁན་དེ་རེད། ཨེ་ནི་དེ་ངས་ཉིན་ལྟར་རེ་བསམ་བློ་བཏང་གི་ཡོད་རེད། ཁྱེད་རང་ཚོས་དེ་དེ་བཞིན་ད་གང་ལྟར་ང་ལ་ཡིད་ཆེས་བྱེད་མཁན་ང་ལ་དད་པ་བྱེད་མཁན་གྱི་སློབ་མ་གཅིག་གྱུར་རེད། ཁྱེད་རང་ཚོ་ཚང་མ་ལོག་གིས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་སྒོམ་ཤོག་ཨ། མགོན་པོ་ཀླུ་སྒྲུབ་ཀྱིས་གསུང་ཡག་དེ་རེད། རྩ་བ་ཤེས་རབ་ནང་། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ད་ད་རེས་ སེམས་བསྐྱེད་མཆོད་པ་དང་ཨ་ནི་ཐམས་ཅད་ན་མཆོག་གི་སེམས་བསྐྱེད་ཡག་དེ་ད་དེ་རིང་ཆོས་འབྲེལ་འདི་འདི་ཡིན། ཨ་ནི་ཚང་མ་ལོག་གི་ད་དུས་རྒྱུན་དུ་ཉམས་ལེན་བྱེད་ཡག་གལ་ཆེན་པོ་ཞིག་རེད། པའི་རྒྱལ་བ་རིན་པོ་ཆེ་མཇལ་སོང་། ཨ་ནི་པའི་ག་སོགས་རེད། གསུང་ཐོས་སོང་བསམ་པ་ཙམ་མ་ཡིན་པ་དོན་དག་དེ་བསམ་བློ་བཏང་ནས་ཤེས་སོང་ཨ། དེ་ངས་སྒོམ་ཡག་དེ་ཡིན་རེད། གང་ལྟར་སྟོན་པ་བཅོམ་ལྡན་འདས་ནས་བཟུང་བ་ཅིག་གིས་རང་གི་རྩ་བའི་བླ་མའི་བར་དུ་དེ་ཡིན་དེ་པའི་གདམས་ངག་རྒྱུན་མ་ཆད་པ་ཞིག་ནས་གསུངས་བཞག་པ་ཞིག་ང་རས་འདི་སྒོམ་གྱི་ཡོད་རེད། ཙང་ཁྱེད་རང་ཚོས་ད་ངའི་རྩ་ནས་ཨ་ནི་ཆོས་ཞུས་ནས་ཆོས་ཀྱི་སྙིང་པོ་འདི་ད་སྐབས་སུ་བབ་པ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་འདི་གཉིས་པོ་འདི་རེད། ཨ་ནི་ཚང་མས་རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་བྱེད་མཁན་དང་ང་ལ་ཡིད་ཆེས་བྱེད་མཁན་ཞིག་ཡིན་ཕྱིན་ཆད་ལ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་པོ་འདི་སྒོམ་དགོས་རེད་ད། ད་ག་ཨ་ནི་ཟངས་དཀར་གྱི་གནས་དེ་ཨ་ནི་ད་ཆོས་བཤད་བྱེད་ཡག་གི་གོ་སྐབས་བྱུང་བ་ང་རའི་ཞེ་དྲག་སྐལ་བ་བཟང་པོ་བྱུང་། ཨ་ནི་ད་ག་ཡོད་བསྡད་པའི་ལྷ་ཀླུ་གཞི་བདག་དེ་ཡིན་དེ་ཚང་མ་ལོ་སེམས་དགའ་བསྡད་བསྡད་པ་ཅིག་ང་ཚོར་གི་འདུག་ཤེས་སོང་ཨ། ད་དེའི་འབྲས་བུ་དེ་དངོས་གནས་དྲང་གནས་ཀྱི་མི་དང་མི་མ་ཡིན་ཚང་མ་ལོ་ཞི་བདེ་ཡོད་བསྡད་མཁན་ཅིག་གི་སེམས་པ་བཟང་པོ་ཡོད་བསྡད་པ་ཅིག་གི་ད་འདུག་ཡོང་ཡག་ཅིག་ཨ་ནི་དམིགས་ཡུལ་ཟེར་ནས་མི་འདུག་འཕྲལ་གྱི་དགོས་པ་དེ་འདྲ་ཞིག་དང་ང་ཚང་མ་ལོ་སེམས་ལ་དཔེ་ཞི་བདེ་བག་ཕེབས་ཅིག་ཡོང་ཡག་ཅིག་ད་དེ་ཡན་ཆད་ཀྱི་ཆོས་འབྲེལ་ཟིན་པ་བྱས། ཨ་ནི་བརྟན་བཞུགས། བརྟན་བཞུགས་རེད་པ་ད། ཉོན་མོངས་འགྲོ་ལ་བརྩེ་ཕྱིར་དྲག་པོ་ནི། གྲངས་མེད་འདི་ཁ་ཐུག་འདིར་བཏང་ཤར་ག་དེ་སེམས་ལ་འདིར་འཁྲུག་ར་མ་དེ་འཁྲུག་ཤར།